བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་9་པའི་ཚེས་པ་11་དང་ཕྱི་ལོ་2014་ལོའི་ཟླ་བ་11་པའི་ཚེས་3་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནང་འདས་པའི་ཉིན་གྲངས་བཞིའི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ནང་ཕེབས་ཕྱོགས་ཀྱི་ཉི་མ་ལྔའི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་འདུག། ནང་སྲིད་བཀའ་བློན་མཆོག་གིས་འབྲས་ལྗོངས་ཁུལ་དུ་མངའ་སྡེ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་གནད་དོན་སྐོར་ལ་བཀའ་བསྡུར་གནང་འདུག། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་བོད་མིའི་འཐབ་རྩོད་ནུས་ཤུགས་ཆེ་རུ་གཏོང་རྒྱུར་འགན་འཁུར་ཆེན་པོ་བླངས་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནང་འདས་པའི་ཉིན་གྲངས་བཞིའི་རིང་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། མཁས་དབང་དང་ཚན་རིག་པ་ཁག་ཅིག་དང་ལྷན་ཚོགས་འདུར་ལྷན་ཞུགས་སོགས་མཛད་ཡོད་པ་རེད། ཕྱི་ཟླ་10་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་དང་སྲོག་གི་ཤེས་ཡོན་སློབ་གཉེར་ཁང་གིས་གོ་སྒྲིག་ཞུས་པའི་སྒོམ་སྒྲུབ་ཉམས་ཞིབ་ཐོག་རྒྱལ་སྤྱིའི་ཚོགས་འདུར་ལྷན་ཞུགས་ཀྱིས་བཀའ་སློབ་སྩལ་སྐབས། གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་བཅོམ་ལྡན་འདས་ཀྱི་བཀའ་ལ་དམ་ཟབ་ཀྱིས་རྗེས་སུ་འབྲངས་པ་མ་ཡིན་པར། ཞིབ་འཇུག་བརྟག་དཔྱད་ཀྱི་རིམ་པ་བརྒྱུད་དེ་རྗེས་སུ་འབྲང་མཁན་ཞིག་ཆགས་ཡོད་ཅེས་དང་། གང་ཉིད་དང་ཚན་རིག་པའི་དབར་ཕྱོགས་གཉིས་ཀར་ཕན་པའི་ཤེས་ཡོན་སྤེལ་རེས་ཀྱི་བགྲོ་གླེང་ལྷུག་པོ་བྱུང་བའི་ཉེར་ལེན་ལ་བརྟེན་ནས། དེང་སྐབས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་པའི་དགོན་སྡེ་ཁག་གི་ནང་གྲྭ་བཙུན་རྣམས་ཀྱིས་ཀྱང་དངོས་སུ་ཚན་རིག་གི་སློབ་ཚན་བསླབ་རྒྱུའི་ལས་གཞི་འགོ་བཙུགས་ཡོད་སྐོར་བཀའ་སྩལ་འདུག། དེ་བཞིན་འཛམ་གླིང་འདིའི་ནང་སྔར་ལས་ཀྱང་བདེ་སྐྱིད་ཆེ་བ་བསྐྲུན་ཐབས་སུ་ངེས་པར་དུ་ཕན་ཚུན་བསམ་ཤེས་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་པ་དང་། ཆོས་ལ་དོ་སྣང་མེད་མཁན་ཚོས་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ལ་དོ་སྣང་བྱེད་སྲིད་པས། འཛམ་གླིང་ལ་ཞབས་འདེགས་ཆེད་ཚན་རིག་དང་སེམས་དོན་མཉམ་རུབ་ཀྱི་ལས་འགུལ་སྤེལ་རྒྱུ་གང་དག་ཡོད་སྐོར་གང་ཉིད་ནས་གསན་འདོད་ཡོད་པ་ཕེབས་ཡོད་པ་རེད། རྒྱལ་སྤྱིའི་སྒོམ་སྒྲུབ་ཉམས་ལེན་གྱི་ཞིབ་འཇུག་ཚོགས་འདུ་འདི་བཞིན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ད་ཐེངས་རྒྱལ་ཁབ་ཁག་23་ནས་ཚན་རིག་པ་དང་ཆོས་ལུགས་པ་སོགས་ཁྱོན་མི་གྲངས་1600་ཙམ་ནས་མཉམ་ཞུགས་བྱས་ཡོད་པ་རེད་འདུག། དེ་ནས་༸གོང་ས་མཆོག་གིས་མེ་ས་ཆུ་སེ་ཊི་འཕྲུལ་རིག་མཐོ་སློབ་ཏུ་འཛམ་གླིང་བཟང་ཕྱོགས་སུ་འགྱུར་བ་གཏོང་མཁན་རླབས་ཆེན་མི་སྣའི་ཚོགས་འདུ་དང་། དེ་བཞིན་ཁུལ་དེའི་ན་གཞོན་ཁག་ཅིག་དང་མཉམ་དུ་ད་ལྟ་མ་འོངས་པའི་མདུན་ལམ་དང་རེ་བའི་སྐོར་གྱི་ཚོགས་འདུ་བཅས་སུ་ལྷན་ཞུགས་ཀྱིས་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་མགོན་པོ་མཆོག་གིས་ཞི་བདེ་ཅན་གྱི་དུས་རབས་ཤིག་བསྐྲུན་རྒྱུར་གཞོན་སྐྱེས་ཚོའི་ངོས་ནས་ཕུགས་རྒྱང་རིང་པོར་བསམ་བློ་བཏང་བའི་ཐོག་དཀའ་ལས་རྒྱག་དགོས་པ་དང་། འགྲོ་བ་མི་ཚང་མས་ཕན་ཚུན་དབར་གཅིག་མཚུངས་ཀྱི་འདུ་ཤེས་འཛིན་རྒྱུ་དེ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཡིན་སྐོར་སླར་ཡང་བཀའ་སློབ་ I think younger generation is the only sort of hope about future. So please think seriously and look world or look event from wider perspective and long-sighted way. རེད། That's very important. Many problem due to short-sighted and small circles interest. So when we think oneness of 7 billion human being, then naturally, so you can develop genuine sense of concern of well-being of the whole world. Then many man-made conflict on the level of, on the too much emphasis on this secondary level of differences, then that reduce. Reduce. If we consider the other so-called enemy, consider human brothers, sisters, then little bit of argument, okay. Killing never happen. Because still consider your brothers, sisters. If you too much emphasis on secondary level, yes, then different color, different religious faith, or not believer, non-believer, and within same faith, belief, still educated people, uneducated people, and owner or employee, all so the differences. There are too much sort of basis of differences. Then also, I think reality, interest for different sort of field is more or less sometimes not much connected. So independence. So then extreme competitions, jealousy, and jealousy, extreme competition, then these then creates frustration. Frustration creates, firstly, unhappiness. And secondly, then could develop violence. So, དེ། It is very, very important to think oneness of all human being. That's, I feel, very important. It suits the basic reality. We are social animal. And in modern time, each individual nation's future depend on other. That's the reality. Then also we just discussed about ecology. It's very important. The concern about ecology, this should be part of your daily life. That's very important. དེ་ནས་ཁ་ཉིན་ཕྱི་ཚེས་1གི་ཉིན་བོ་སི་ཊོན་བོད་རིགས་ཚོགས་པའི་གོ་སྒྲིག་འོག་མང་ཚོགས་ལ་ཀླད་སེམས་གཉིས་ཀྱི་ཤེས་ཡོན་སྐོར་བཀའ་སློབ་མ་སྩལ་གོང་དེར། ཨ་རིའི་གྲོས་ཚོགས་གོང་མའི་ཚོགས་མི་ལྕམ་ཨེ་ལི་ཛེ་བེད་ཝོ་རེན་དང་། བོ་སི་ཊོན་གྲོང་སྡེའི་སྤྱི་ཁྱབ་པ། དེ་བཞིན་མེད་ཧྥོར་གྲོང་སྡེ་སྤྱི་ཁྱབ་པ་བཅས་དང་མཇལ་འཕྲད་ཀྱིས་བཞུགས་མོལ་མཛད་འདུག་ཊི་ཊི་གྷར་ཌེན་ཞེས་པའི་ཆོས་རར་མང་ཚོགས་སྟོང་ཚོ་བརྒལ་བ་འདུ་འཛོམས་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོའི་མི་ཚེའི་ནང་བདེ་སྐྱིད་ཀྱི་འབྱུང་ཁུངས་གཙོ་བོ་དེ་ཀླད་སེམས་གཉིས་ཀ་ཡིན་སྐོར་བཀའ་སྩལ་ཞིང་། ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་རྒྱུའི་གནད་འགག་སྐོར་ལ་བཀའ་སྩལ་འདུག་ཡང་བོད་ཀྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཞིག་ཡིན་སྐོར་དང་། བོད་ཀྱི་བདེན་མཐའ་གསལ་བའི་ཐབས་ལམ་དབུ་མའི་ལམ་ཞེས་པ་གང་ཡིན་ངོ་སྤྲོད་མཛད་ཡོད་པ་རེད། སྐབས་དེར་ཨ་རིའི་གློག་བརྙན་འཁྲབ་སྟོན་གནང་མཁན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་ལགས་ཀྱང་ཕེབས་ཡོད་པ་རེད། གྲོང་ཁྱེར་བོ་སི་ཊོན་ནང་གི་མཛད་འཕྲིན་དེ་དག་ལེགས་གྲུབ་བྱུང་རྗེས་མགོན་པོ་མཆོག་གྲོང་ཁྱེར་ནིའུ་ཡོག་ཏུ་ཆིབས་ཞལ་བསྒྱུར་ཡོད་པ་རེད། ཁ་སང་ཕྱི་ཚེས་1ཉིན་ཁུལ་དེའི་དད་ལྡན་མང་ཚོགས་ལ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་ཡང་བསྩལ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རེས་གཟའ་སྤེན་པའི་ཉིན་རྒྱབ་ཐད་འཕུར་གནམ་གྲུ་བརྒྱུད་སྒང་ཏོག་ཏུ་ཕེབས་འབྱོར་གནང་འདུག་པ་དང་། གནམ་ཐང་དུ་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་དང་སྒང་ཏོག་དང་ར་བང་ལ་གཉིས་ཀྱི་ས་གནས་འགོ་འཛིན་གཙོས་པའི་དགོན་སྡེ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་ཡོངས་ཀྱིས་ཕེབས་བསུ་དང་། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུ་ས་གནས་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། Hello, how are you? Did you go to ས་གནས་སུ་ཆེད་བསྐྱོད་འདི་གའི་རྩོམ་སྒྲིག་པས་བཏང་གནས་ནང་། སྲིད་སྐྱོང་མཆོག་དེ་ཉིན་སྒང་ཏོག་ནས་ར་བང་ལ་ཀུན་ཕན་གླིང་གཞིས་ཆགས་སུ་ཕེབས་ཐོན་གནང་སྟེ། ཐེངས་འདིའི་འཚམས་གཟིགས་ར་བང་ལ་ནས་དབུ་འཛུགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་ད་ལན་གྱི་གཞུང་འབྲེལ་འཚམས་གཟིགས་འདི་ནི་གཙོ་བོ་ཁུལ་དེའི་བོད་མི་མང་ཚོགས་རྣམས་ཐུག་འཕྲད་ཀྱིས་བོད་མིའི་ཆབ་སྲིད་དབུ་ཁྲིད་ཀྱི་ཐུགས་འགན་བཞེས་ནས་ལོ་3ལྷག་སོང་བའི་རིང་གི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཁག་མང་ཚོགས་ལ་འགྲེལ་བརྗོད་གནང་རྒྱུ་དང་། གཞན་ཡང་མངའ་སྡེའི་ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ད་75%ལོན་ན་445། 80ལོན་ན་50000། 85ལོན་ན་555། ཨ་ནི་90%ལོན་ན་60000སི་ཀོ་ལར་ཤིབ། དེ་སོང་ཙང་བརྒྱ་ཆ་ག་ཚོད་མཐོ་བ་ལོན་ན་ཡང་སི་ཀོ་ལར་ཤིབ་མང་ང་རག་གི་ཡོད་རེད། ད་ཧ་གོ་སོང་ཨ། ཡང་སློབ་སྦྱོང་ག་ཚོད་ཡག་ག་བརྒྱ་ཆ་མཐོ་བ་ག་ཚོད་རག་ནས། ད་95%རག་ན་ག་ཚོད་རག་གི་ཡོད་རེད། ག་ཚོད་རག་གི་ཡོད་རེད། ལ། 65 ཨེ། མ་རེད། འདི་ལས་མང་ང་ཡོད་རེད། 100000། ཨོ། འདི་མིང་ལ་སྲིད་སྐྱོང་སློབ་ཡོན་ཟེར། ལོ་གཉིས་སྔོན་ལ་ང་ཚོས་ངོ་སྤྲོད་བྱས་པ་རེད། ཨ་ནི་འགོ་བཙུགས་པ་རེད་འདི། བྱས་བྱས་ཨ་ནི་ལོ་གཉིས་སྔོན་ལ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ལོན་པ་རེད། གཟའ་ཉི་མའི་ཉིན་མཛད་རིམ་གྱི་ཐོག་མར་ར་སྦང་ལ་སློབ་གྲྭར་འཚམས་གཟིགས་གནང་སྟེ་སློབ་ཕྲུག་ཚོར་སློབ་སྦྱོང་ཡག་པོ་གནང་དགོས་པའི་སྐུལ་མ་དང་། ཤེས་རིག་ལས་ཁུངས་ནས་གནང་བཞིན་པའི་སློབ་ཡོན་ཁག་ངོ་སྤྲོད་བཅས་གནང་འདུག། དེ་བཞིན་ཁུལ་དེའི་དགོན་སྡེ་ཁག་ཅིག་དང་སྨན་རྩིས་ཁང་། མཉམ་འབྲེལ་རུམ་གདན་བཟོ་གྲྭ། དེ་བཞིན་ས་གནས་ཁྲིམས་ཞིབ་ལས་ཁང་སོགས་ལ་གཟིགས་སྐོར་གནང་འདུག། ད་དུང་དེ་ཉིན་National Institute of Technology Sikkim ཞེས་པའི་འབྲས་ལྗོངས་འཕྲུལ་རིག་སློབ་གྲྭར་མགྲོན་འབོད་ཞུས་པ་ལྟར་ཆེད་ཕེབས་ཀྱིས་དགེ་ལས་སློབ་ཕྲུག་ཚོར་གསུང་བཤད་གནང་འདུག། Because while you leave, if you leave with contribution, if you leave with our own age-old traditions and values, and be as modern and as educated as you can be and as successful as you can be, then combination of the two will give you both, will give you success and then give you, you know, being a significant contributor to the humanity. Because we all study. That's why whenever I go to schools, I always advise Tibetan children, you are not studying for career. Nowadays, education is so focused on career. They're so focused on developing your brain. We forget our heart. If you are the most brainiest person, but if you don't have kind heart person, all your neighbors, even the staff members will not like you. What's the point of being a successful boss when you are the least liked boss? Right? So we all study for career, obviously, but you have to study for more than that. Right? Career is not simply, but you have to study for cause. Especially technology now, in this modern technology, if it's a small invention can change world, can make life convenient, major contribution everywhere. So when you do that, please think of humanity. I'm sure you all are. སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་བྱེད་རྒྱུ་དེ་སོ་སོའི་མི་ཚེའི་མདུན་ལམ་ཙམ་གྱི་ཆེད་དུ་མ་ཡིན་པར་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་རྒྱུའི་ཐོག་ནས་བསམ་བློ་གཏོང་ཐུབ་ན། རང་ཉིད་འཆི་བའི་སྐབས་སུ་བློ་འགྱོད་མེད་པ་ཞིག་ཡོང་རྒྱུ་ཡིན་པ་དང་། གང་ཐུབ་ཀྱིས་སྦྱངས་པའི་ཡོན་ཏན་དེ་སྤྱི་ཚོགས་ལ་ཕན་པ་ཞིག་བྱེད་དགོས་པའི་གསུང་བཤད་གནང་ཡོད་པ་རེད། ཉིན་རྒྱབ་ཐོག་གཞིས་ཆགས་ཀྱི་རྒྱལ་ཡུམ་ཆེན་མོ་དྲན་རྟེན་ཚོགས་ཁང་ནང་ར་སྦང་ལ་ཀུན་ཕན་གླིང་གཞིས་ཆགས་བོད་མི་ཚོ་དང་ཐུག་འཕྲད་གནང་སྟེ། བཀའ་ཤག་སྐབས་14པའི་འདས་པའི་ལོ་གསུམ་རིང་གི་ལས་དོན་བྱེད་ཤུགས་སྐོར་དང་། རྒྱལ་སྤྱིའི་ནང་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས། དབུ་མའི་ལམ་གྱི་སྐོར། བཀའ་ཤག་གི་ལྟ་གྲུབ་གསུམ་པོ། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་བཅས་ཀྱི་སྐོར་ངོ་སྤྲོད་གནང་ཞིང་། བོད་མིའི་སྤྱི་སྒེར་གཉིས་ཀྱི་དོན་དུ་ཤེས་ཡོན་ཐོག་ཤུགས་སྣོན་རྒྱག་རྒྱུ་དེ་གལ་འགངས་ཆེ་ཤོས་ཤིག་ཡིན་པ་དང་། བོད་མི་ནང་ཁུལ་མཐུན་སྒྲིལ་ཡག་པོ་བྱེད་རྒྱུ། དེ་བཞིན་དོལ་རྒྱལ་རྗེས་འབྲང་པས་རྒྱ་ནག་གཞུང་གི་ངན་ཇུས་འོག་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་བཞིན་པ་དེ་དག་གཞི་མེད་ཡིན་པ་སོགས་འགྲེལ་བརྗོད་གནང་འདུག། དེ་ནས་ང་ཚོས་ད་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད་བ། དབུ་མའི་ལམ་བྱེད་དགོས་དེ་ནི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་པ་གཅིག་ཡོང་བསྡད་ཀྱི་ཡོད་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས། བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་གནད་ཡོད་མི་སྣ་མང་པོ་ཞིག་དང་བཀའ་བསྡུར་གནང་བྱས། ད་དངོས་གནས་རང་དབུ་མའི་ལམ་འདི་དགོས་ངེས་ཤེས་པ་ཅིག་རེད་ཤག། རྒྱལ་སྤྱིའི་གནས་སྟངས། རྒྱ་ནག་གནས་སྟངས། བོད་ཀྱི་གནས་སྟངས། རྒྱ་གར་གནས་སྟངས་གང་ཅིའི་ཐོག་བལྟས་པ་ཡིན་ནའི་ཡང་། ད་ག་ནང་བཞིན་ཨ་ནི་ག་ཚོད་རེད། རྒྱ་ནག་ནས་ཡིན་པ་ཡིན་ནའི་མཁས་དབང་མང་པོ་ཅིག་དབུ་མའི་ལམ་ལ་རྒྱབ་སྐྱོར་ཡོང་བསྡད་ཀྱི་ཡོད་རེད། ཨ་རི་ཡིན་པ་ཡིན་ན་ཨ་རིའི་ཕོ་བྲང་དཀར་པོ་རང་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། བསྔགས་བརྗོད་ཡོད། རྒྱབ་སྐྱོར་ཡོད་ལ་གསར་འགོད་གསལ་བསྒྲགས་ཅིག་དང་གནང་ཡོད་རེད། ཡུ་རོབ་དང་རྒྱལ་སྤྱིའི་ཐོག་ནས་གནད་ཡོད་མི་སྣ་མང་པོ་ཡོང་བསྡད་ཀྱི་ཡོད་རེད། བོད་ནས་ཡིན་པ་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དབུ་མའི་ལམ་ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་གནས་ཡོད་ཞེས་པ་ནང་བཞིན་ང་ཚོས་འབད་བརྩོན་བྱས་བྱས་རབ་དང་རིམ་པ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཉེ་བའི་ཆ་ནས་གོང་ས་ཆིབས་བསྒྱུར་གནང་ས་དེ་གའི་ལ་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཤིག་གིས་གོང་ས་མཚན་སྨད་ཞུ་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཁོ་རང་ཚོ་མཐོང་སྤྲད་མཁན་ཡོད་མ་རེད། གཞི་མེད་ཀྱི་ཨ་ནི་ཁོ་མཚན་སྨད་ཞུ་ཡག་འབད་བརྩོན་བྱེད་དུས་ཆོས་དད་རང་དབང་སྤྲད་ཀྱི་མི་འདུག་ཟེར་མཁན་སོགས་འདི་འདྲ་བྱེད་དུས་གོ་དེ་འདྲ་མ་སྤྲད་པ་གང་ཡིན་དགོས་ཀྱི་ཡོད་མ་རེད། ཁོ་རང་ཚོ་ཐོབ་ཐང་ཆ་ཚང་ང་ཚོ་གནང་དགོས་རེད། དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ནའི་ཡང་གནང་དགོས་རེད། RC ཡིན་ནའི་གནང་དགོས་རེད། ཕྱི་རྒྱལ་འགྲོ་IC ཡིན་ན་ང་ཚོ་དབྱེ་བ་ཅིག་ཕྱེ་གི་ཡོད་མ་རེད། གཞིས་ཆགས་ཡིན་ནའི་ཁོ་རང་ཚོ་བསྡད་བསྡད་དགོས་རེད། ཁོ་རང་ཚོ་དགོན་པ་ཁོ་རང་ཚོ་རྒྱབ་བསྡད་བསྡད་དགོས་རེད། ཁོ་རང་ཚོ་ག་རེ་བྱེད་ཀྱི་རེད་བྱེད་བསྡད་དགོས་རེད། ད་དུང་དབྱེ་བ་ཕྱེ་སོང་གོང་ས་མཆོག་མཚན་སྨད་དེ་འདྲ་ཞུ་བསྡད་དགོས་རེད། དེ་གའི་གཞི་མེད་ཀྱི་གནས་ཚུལ་རང་ཆགས་བསྡད་དགོས་རེད་བ། དེ་བྱས་བྱས་ནི་ཁོ་ཆོས་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་དེ་ཡག་པོ་མ་རེད་བསམ་གྱི་འདུག། དེ་སོང་ཙང་རྒྱལ་སྤྱིའི་ཐོག་ནས་ད་ག་རང་ངོས་འཛིན་བྱེད་དགོས་རེད། བཀའ་ཤག་ནས་ད་ག་རང་ངོས་འཛིན་བྱེད་བསྡད་དགོས་རེད། ང་ཚོ་གསལ་བཤད་ཡིན་པ་ཡིན་ནའི་ཡང་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན་རེད་བ། ངས་འདི་གའི་ཁྱེད་རང་ཚོ་ལ་ཡང་སྙན་སེང་ཞུས་ན་བསམ་སོང་། ད་ནི་ལོ་གསུམ་ལྷག་རིང་ག་ནང་ལ་ཨ་ནི་བཀའ་བློན་རྣམ་པ་ཡིན་ནའི་ཡང་ད་ཁོ་ང་ཚོ་བཀའ་བློན་བཀའ་ཤག་འདི་ཡང་ཏོག་ཙམ་མཐུག་པོ་རེད། མང་པོ་ཕེབས་ཐུབ་ཀྱི་ཡོད་རེད། དེ་ཕལ་ཆེར་ར་ཝང་ལ་གཞིས་ཆགས་ལ་སུ་སུ་ཕེབས་ས་རེད་ད་བར་དུ། ཆོས་རིག་བཀའ་བློན། ཤེས་རིག་བཀའ་བློན། ནང་སྲིད་བཀའ་བློན། གཞན་པ། གཞན་དག་ཕེབས་རྒྱུ་རེད་པས། འཕྲོད་བསྟེན་བཀའ་བློན་ཕེབས་འདོད་ཡོད་ཅིག་ཟེར་གྱི་འདུག་རེད། ཨ་ནི་དེ་བྱས་ཨ་ནི་དེ་ནི་སྲིད་སྐྱོང་བྱས་བཀའ་བློན་ཡིན་ནའི་ང་ཚོ་ག་བ་ག་ས་ཡིན་ནའི་འགྲོ་བསྡད་དགོས་རེད། བཀའ་བློན་ཨ་ནི་ཁོ་རང་ཚོ་ཕེབས་པའི་སྐབས་ལ་རྣམ་པ་ཚོ་གི་གནས་སྟངས་འདི་གི་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རེད་བ། གཅིག་ལ་ཞུས་ཚར་བ་ཞིག་ཡིག་ཐོག་ནས་ཕབ་བྱས་རང་བཞིན་གྱི་ལྷན་ཁང་ཁག་སྐོར་ར་རྒྱབ་བཀའ་ཤག་སླེབས་ཡོང་གི་རེད། རེད་བ། ཡང་ཚང་མ་ཡང་ཁོ་དཀའ་ལས་ཏོག་ཙམ་རྒྱག་གི་ཡོད་རེད་ད། རེད། ག་བ་ཡིན་ནའི་ཅིག་འགྲོ་བསྡད་ཀྱི་ཡོད། སྲིད་སྐྱོང་ཡིན་པ་ཡིན་ནའི་ད་ལུང་པ་ཁག་ས་ཆ་མང་པོ་འདི་འགྲོ་དགོས་ཡ་དེ་དཀའ་ལས་རྒྱབ་འགྲོ་བསྡད་ཀྱི་ཡོད་རེད་ད། རེད་བ། ཡིན་ནའི་ཁྱེད་རང་ཚང་མ་མཇལ་དགའ་པོ་ཞེ་དྲག་བྱུང་སོང་། བསྐྱར་དུ་བཅར་གྱི་ཡིན། མ་བཅར་བར་དུ་ཚང་མས་ཀྱི་ཨ་ནི་མཐུན་སྒྲིལ་གནང་རོགས་གནང་། རེད་བ། འཆམ་པོ་གནང་རོགས་གནང་། ཨ་ནི་ཧུར་ཐག་འབད་ཐག་གནང་རོགས་གནང་། བོད་པ་ཡིན་ཡིན་བསམ་པའི་སྤོབས་པ་དེ་བྱེད་རོགས་བྱེད། རེད་བ། ཡང་མ་རེད་པས། གཞོན་སྐྱེས་ཚོ་ལ་ལམ་སྟོན་ཡག་པོ་གནང་རོགས་གནང་། ཐུགས་རྗེ་གནང་། མི་མང་ལ་གསུང་བཤད་གནང་གྲུབ་པའི་རྗེས་ནས་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཚོ་དང་ལྷན་དུ་བཞུགས་མོལ་ཚོགས་འདུ་གནང་ཡོད་པ་རེད། རང་དབང་ལར་ཉི་མ་གཅིག་གི་འཚམས་གཟིགས་ཁག་གྲུབ་ནས་ཕྱི་དྲོར་སྒང་ཏོག་ཏུ་ཕེབས་ཐོན་གནང་ཡོད་པ་རེད། སྒང་ཏོག་ཏུ་ད་རིང་ནས་ཉི་མ་གཉིས་ཀྱི་མཛད་རིམ་ཡོད་པ་རེད། ཕྱི་ལོ་2011་ལོར་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཐུགས་འགན་བཞེས་པ་ནས་འདས་པའི་ལོ་གསུམ་ལྷག་གི་རིང་སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་མིའི་གནས་ཡུལ་གཞིས་ཆགས་ཚང་མའི་ནང་འཚམས་གཟིགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདུན་ཕྲག་སྔོན་མར་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བ་དང་བསྟུན། ས་ཆའི་ཁྲལ་བསྡུ་དང་རྐྱེན་ངན་གྲོས་འདོམས་ལས་ཁུངས་ཀྱི་དྲུང་འཕར་སོགས་མངའ་སྡེ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ནས། ར་བང་ལང་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་ས་ཆའི་དབྱེ་མཚམས་དང་ས་ཆ་བོགས་མ་གཏོང་རྒྱུའི་གྲོས་མཐུན་ཡིག་ཆ་འཇོག་རྒྱུ་སོགས་ཀྱི་སྐོར་གླེང་སློང་གནང་ཡོད་པ་རེད། དེ་བཞིན་བཀའ་བློན་མཆོག་གིས་ཁུལ་དེར་གནས་སྡོད་བོད་མི་སྐྱབས་བཅོལ་ལག་དེབ་ཡོད་མཁན་ཚོར་མངའ་སྡེ་གཞུང་ངོས་ནས་ཚོང་ལས་གཉེར་རྒྱུ་དང་། རླངས་འཁོར་གཏོང་རྒྱུའི་ཆོག་མཆན་ལག་ཁྱེར་མཁོ་སྤྲོད་གནང་ཕྱོགས་སོགས་རྒྱ་གར་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014འི་སྐོར་ལ་བཀའ་བསྡུར་ལྷུག་པོ་གནང་འདུག། ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ཚོགས་པའི་ལས་འགུལ་སྤེལ་ཕྱོགས་ལ་བསྔགས་བརྗོད་གནང་ཞིང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་བོད་མིའི་འཐབ་རྩོད་ཐད་ནུས་ཤུགས་ཆེ་རུ་གཏོང་རྒྱུར་འགན་འཁུར་ཆེན་པོ་བླངས་ཡོད་ཅེས་གསུངས་འདུག། ཕྱི་ཚེས་31་གཟའ་པ་སངས་ཉིན་གྱི་ཚོགས་འདུ་དེའི་ཐོག་ཡུལ་གྲུ་གང་ས་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁྱོན་180་ལྷག་མཉམ་ཞུགས་གནང་ཡོད་པ་རེད། དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་ཆབ་སྲིད་ཀྱི་གཉའ་གནོན་དང་ཆོས་ལུགས་བྱེད་སྒོར་དམ་དྲག། དཔལ་འབྱོར་ཟུར་ཕུད། ཁོར་ཡུག་རྩ་གཏོར་སོགས་ཀྱི་སྲིད་བྱུས་རྐྱེན་པས་ད་བར་བོད་མི་རྒན་གཞོན་130་ལྷག་གིས་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་འདུག། དེ་བཞིན་བོད་ནང་བོད་མི་ཚོ་ཉིན་རེ་བཞིན་མཐོང་ཆུང་ཁྱད་གསོད་ཀྱི་དཀའ་ངལ་འཕྲད་བཞིན་པ་དང་འཇིགས་སྣང་འོག་གནས་དགོས་པའི་གནས་སྟངས་ཤིག་ལ་ལྷུང་ཡོད་ཅེས་གསུངས་ཤིང་། ཕྱོགས་ཡོངས་ནས་བལྟས་ན་བོད་དེ་དེང་སྐབས་བཙོན་ཁང་ཆེན་པོ་ལྟ་བུ་ཞིག་ལ་གྱུར་ཡོད་ཅེས་གསུངས་འདུག། ཛ་དྲག་གི་གནས་སྟངས་དེ་ཚོ་སོགས་ཀྱིས་བོད་ཀྱི་གནད་དོན་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ངོས་ནས་འོས་ཤིང་འཚམ་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ཤར་བསྐྱོད་བྱེད་བཞིན་ཡོད་པ་དང་། དབུ་མའི་ལམ་གྱི་ལངས་ཕྱོགས་འདི་ལ་འཛམ་གླིང་ཁྱོན་ཡོངས་ཀྱི་གཞུང་མང་གཉིས་ཀས་རྒྱབ་སྐྱོར་ཤུགས་ཆེ་བྱེད་བཞིན་ཡོད་པ་གསུངས་འདུག། ད་དུང་ཕྱི་དྲིལ་དྲུང་ཆེ་མཆོག་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་དང་རྒྱ་མི་རིགས་ཚོ་དང་འབྲེལ་མཐུད་རྒྱ་གང་ཆེ་འཛུགས་རྒྱུ་སོགས་ཀྱི་ཐོག་ལ་ཡང་རྒྱབ་སྐྱོར་ཡོང་བའི་རེ་འདུན་གནང་འདུག། དེ་བཞིན་དྲུང་ཆེ་མཆོག་ལོན་ཌོན་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཡང་ལྷན་ཞུགས་གནང་བ་དང་། ངལ་རྩོལ་ཚོགས་པའི་འཐུས་མི་སྐུ་ཞབས་ཧྥེ་བི་ཡན་ཧེ་མིལ་ཊོན་ལགས་དང་མཇལ་འཕྲད་གནང་འདུག། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད།